དེའི་སྐབས་སུ་རྒྱལ་སྲས་གཞོན་ནུ་ཉིད་ཀྱིས་འབྲུག་བྱང་ཆུབ་མཆོད་རྟེན་གྱི་གཙུག་ལག་ཁང་ནང་སྦེ་ཡབ་རྗེ་མི་ཕམ་བསྟན་པའི་ཉི་མའི་ཞབས་ས་ལས་བརྩོན་པ་ཆེན་པོའི་སྒོ་ལས་རྒྱུད་བཤད་དང་རིག་གནས་ཀྱི་ཐོས་བསམ་ལུ་སློབ་སྦྱོང་མཛད། སྙན་ངག་མེ་ལོང་མ་ལེའུ་གསུམ་ལུ་གོ་བཤད་དཔེར་བརྗོད་རྩོམ་འཇུག་དང་བཅས་པ་སྦེ་རྒྱུགས་ཕུལ། བོད་ཀྱི་སྒྲ་ཡི་སྦྱོར་བ་སུམ་རྟགས། མངོན་བརྗོད། ཟློས་གར་གྱི་བསྟན་བཅོས་སོགས་རིག་པའི་གནས་སྤྱི་དང་ཁྱད་པར་བཅོམ་ལྡན་ཚེ་དཔག་ཏུ་མེད་པའི་དབང་དང་ཚེ་ཁྲིད། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་གནང་དམར་ཁྲིད་སྒྲུབ་སྐོར་སོགས་དང་ཁྱད་པར་དཔལ་ལྡན་འབྲུག་པའི་གདམས་ངག་གི་གཙོ་བོ་སྡོང་པོ་གསུམ་དུ་དྲིལ་བ་ལས་རྟོགས་པ་སྒམ་པོ་པའི་ལུགས་ཀྱི་བྱིན་རླབས་ཀྱི་སྐོར་ལུ་གཞི་གཏན་ལ་འབེབས་པར་བྱ་བ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་ཉམས་ཁྲིད་དུ་མཛད་གནང་། ལམ་ས་མཚམས་འབྱེད་པར་རྣལ་འབྱོར་བཞི། གཞི་ལམ་འབྲས་གསུམ་གཅིག་ཏུ་སྒྲུབ་པ་བདུད་བཞིའི་ལམ་ཁྱེར་སོགས་ཚང་བ། གདམས་ངག་ཉམས་མྱོང་གི་སྐོར་ལུ་ཅིག་ཅར་བའི་ལམ་གཙོ་བོར་སྟོན་པ་ཐོག་བབས། རིམ་གྱིས་པའི་ལམ་གཙོ་བོར་སྟོན་པ་བསམ་གཏན་ཐུན་འཇོག། ཐོད་རྒལ་བའི་ལམ་གཙོ་བོར་སྟོན་པ་བསམ་གྱིས་མི་ཁྱབ་པ་སོགས་དང་། བཤད་པ་ཚིག་གི་སྐོར་ལུ་ལྟ་བ་གཙོ་བོར་སྟོན་པ་དོ་ཧ་མཛོད། གཞུང་འགྲེལ་ལྷན་ཐབས་སོགས་ཚང་བ། སྒོམ་པ་གཙོ་བོར་སྟོན་པ་རྟོགས་བརྗོད་གསེར་གྱི་ཕྲེང་བ། སྤྱོད་པ་གཙོ་བོར་སྟོན་པ་བཀའ་དྲིན་11པ་རྩ་འགྲེལ། ཕྱག་རྒྱ་ཆེན་པོའི་སྐོར་གསུམ་ཆ་ལག་དང་བཅས་པ་རྣམས་དང་། གཞན་ཡང་གདམས་ངག་རས་ཆུང་གི་ལུགས་ཀྱི་ཁོངས་སུ་ཁྲིད་དང་གདམས་ངག་བསམ་གྱིས་མི་ཁྱབ་པ་ཞིག་བཞུགས་པའི་ནང་ནས་ཐབས་ལམ་གནད་ཀྱི་སྐོར་དྲུག་ཟེར། བསྲེ་འཕོ་བཤད་པའི་སྐོར། འདུས་ཚོགས་བློ་སྒྲིག་གི་སྐོར། འཁོར་བ་འཇུག་ལྡོག་སྤྱི་ཁྱབ་ཀྱི་སྐོར། ཚིགས་བཅད་མངོན་རྟོགས་ཀྱི་སྐོར། ཞལ་གདམས་གནད་ཀྱི་སྐོར། རྟོགས་པ་ལམ་ཁྱེར། ནད་གདོན་གྱི་སྐོར་སོགས་ལས་འབྱུང་བ་རོ་སྙོམས་ཀྱི་གདམས་པ་ཉམས་ཁྲིད་དང་གཞུང་ཁྲིད་དུ་བྱ་བ་ལུ་ཕྱག་ལེན་འཆུག་མེད་དུ་གནང་བ་ཞལ་གདམས་སྙན་བརྒྱུད་གེགས་སེལ་བོགས་འདོན་མ་ལུས་པ་གསན་ཡི། རྟེན་འབྲེལ་ཁོ་བོ་ལུགས་ཀྱི་ཆོས་སྐོར་ཚང་བ། རྒྱལ་བ་རྒོད་ཚང་པའི་ཁྲིད་ཆེན་བརྒྱད། ལོ་རས་པའི་གི་ཐུབ་པ་ལྔ། ཡང་དགོན་པའི་རི་ཆོས་སྐོར་གསུམ། ཨུ་རྒྱན་པའི་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་སོགས་དང་ཉམས་ལེན་གྱི་རིམ་པ་གཅིག་ཏུ་དྲིལ་བ་དགེ་སྦྱོར་བདུན་པ། གསུང་ངག་ཐམས་ཅད་ཀྱི་སྙིང་པོ་བླ་སྒྲུབ་ཕྱི་ནང་གསང་གསུམ་གྱི་ཁྲིད་རིམ་རྣམས་དང་། ཁྱད་པར་ཐམས་ཅད་མཁྱེན་པ་པདྨ་དཀར་པོས་མཛད་པའི་བསྲེ་འཕོའི་ཁྲིད་དང་འགྲེལ་ཆེན་ལ་ཟབ་བཤད། ཡང་ཟབ་རྡོ་རྗེ་སྒེག་མོའི་རྫོགས་རིམ་གྱི་ཁྲིད། ལྕེ་རྩེ་སྐད་སྦྱར་གྱི་ཁྲིད། གདན་བཞིའི་རྫོགས་རིམ་གྱི་ཁྲིད། མ་ཧཱ་མ་ཡ་རྫོགས་རིམ་གྱི་ཁྲིད། མཁའ་འགྲོ་སྙན་བརྒྱུད་ཀྱི་ཁྲིད་དང་འབྲེལ་བ། བདེ་མཆོག་གི་རྫོགས་རིམ་མང་པོའི་སྨིན་ཁྲིད་ཀྱི་རིམ་པ། རྡོ་རྗེ་གཏུམ་པོ་ཡི་རྫོགས་རིམ། གསང་བ་འདུས་པའི་རྫོགས་རིམ། མར་པའི་སྙན་བརྒྱུད་ཀྱི་ཤོག་དྲིལ་བཞི། སྙན་བརྒྱུད་རྡོ་རྗེའི་ཚིག་རྐང་། རྡོ་རྗེའི་གླུ། ཏི་ལི་པའི་གསང་ཚིག། ནཱ་རོ་པའི་སྤྱོད་པ་ཆོས་ཀྱི་གླུ་ལ་སོགས་པ། དཔལ་ལྡན་འབྲུག་པའི་ཡབ་ཆོས་བྱིན་རླབས་ཀྱི་རྒྱུན་བཟང་པོ་དང་ལྡན་པའི་དབང་ཁྲིད། རྒྱུད་བཤད། ཞལ་གདམས་ཇི་སྙེད་ཅིག་ཡོད་པ་འདི་དགུང་ལོ་9ལས་13ཚུན་ཚོད་ཀྱི་བར་ན་ཡབ་རྗེ་མི་ཕམ་བསྟན་པའི་ཉི་མའི་ཞབས་ས་ལུ་བཞུགས་ཞིནམ་ལས་གསན་ཏེ་སྦེ་གདམས་པའི་མཛོད་ཆེན་པོ་ཉིད་དུ་གྱུར་ཅིག། གཞན་ཡང་ཞི་བྱེད་ཀྱི་ཁྲིད་གདམས་པའི་དགོངས་རྒྱན། རྫོགས་ཆེན་པདྨ་སྙིང་ཐིག་རིག་འཛིན་དྲག་པོ་ཀི་ལ་ཡ་ཡི་བྱིན་རླབས། དཔལ་ཡེ་ཤེས་ཀྱི་མགོན་པོ་ལྷ་མོ་དུད་སོལ་མ། ལས་མགོན་བྱ་རོག་གདོང་ཅན་ལ་སོགས་པ་བཀའ་སྲུང་དམ་ཆོས་རྒྱ་མཚོའི་དབང་དང་རྗེས་གནང་བཀའ་གཏད། སྒྲུབ་སྐོར་ལས་ཚོགས་ལེ་ཤ་ཅིག་དུས་འདི་ལས་འགོ་བཟུང་རིམ་པ་བཞིན་དུ་སྦེ་གསན་ཏེ་སྦེ་ཕྱག་ལེན་ཞལ་ཤེས་ཐམས་ཅད་ཐུགས་སུ་ཆུད་པར་མཛད་ཅིག། ཁྱད་པར་རྗེ་འདི་ཆོས་སྐྱོང་ལུ་མངའ་བརྙེས། ཆོས་སྐྱོང་གིས་བྱིན་གྱིས་བརླབས་པའི་གི་རྟགས་ཆེན་པོ་དང་ལྡན་པ་ཡིན་པ། མགོན་པོ་དངོས་གྲུབ་འབྱུང་བའི་རྒྱུད་དང་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་ལུང་གིས་རྒྱ་ཆེར་བསྔགས་ཏེ་ཡོདཔ་ཨིན་ཟེར། འཁྲུངས་རབས་གསོལ་འདེབས་ནང་ལུ། གྲུབ་པའི་གནས་དང་ཁྱད་པར་རྟེན་གསུམ་རྣམས། གཟིགས་ཤིང་རིས་མེད་འགྲོ་ལ་བསོད་ནམས་ཀྱི། སྐལ་བ་རྒྱས་པའི་སླད་དུ་ཕྱོགས་མཐའ་དག། གཤེགས་ནས་འགྲོ་དོན་མཛད་ལ་གསོལ་བ་འདེབས་ཟེར་བ་བཞིན། ཞབས་དྲུང་རིན་པོ་ཆེ་ཡབ་བསྟན་པའི་ཉི་མའི་ཕྱག་ཞུ་ཞིནམ་ལས་ཞབས་འབྲིང་པའི་སྡེ་དང་བཅས་པའི་ལྷ་ས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ནང་བྱོན་ཞིནམ་ལས་རྟེན་གྱི་གཙོ་བོ་ལུ་ཞལ་ཟས་ཕུལ། མཆོད་སྤྲིན་ཆེན་པོའི་སྒོ་ལས་མཆོད་པ་ཕུལ། ཇོ་བོའི་སྐུ་མདུན་ལུ་བསྟན་འགྲོ་ཡི་དོན་ལུ་ཕྱག་ལཱ་མཛད་ནི་གི་ཐུགས་ཀྱི་དམ་བཅའ་ལེ་ཤ་ཅིག་མཛད་དེ་སྦེ་ཐུགས་སྨོན་རྒྱ་ཆེར་གནང་། དེ་ལས་ཡེར་པ་ལྷ་རི་སྙིང་པོ་དང་རྭ་སྒྲེང་མཇལ་ཏེ་སྦེ་བཀྲ་ཤིས་སྨན་མོ་རྫ་ཡི་རི་ཁྲོད་ལུ་ཕེབས་ད་ཧེ་རུ་ཀ་ཡི་ཞིང་དུ་འདྲེན་པའི་གི་སྨོན་ལམ་དེ་དེའི་སྐབས་སུ་རྩོམ་གནང་ཡི་ཟེར། བླ་མ་ཞང་གི་གདན་ས་ཚལ་གུང་ཐང་མཇལ་བར་བྱོན་ས་ལས་དཔལ་ཆེན་རྒ་ལོ་གི་སྐུ་ཅིག་ཡང་ཕྱག་ལུ་ལྷོདཔ་ལས་ཐུགས་ལྷག་པར་དགྱེས་སུ་བྱུང་ཡི་ཟེར། འཁྲུངས་རབས་གསོལ་འདེབས་ནང་ལུ་ཟན་ཡང་མི་འགྱུར་ལྷུན་གྲུབ་ཕོ་བྲང་དུ། ཆོས་སྐྱོང་ཆེན་པོའི་བསྟི་གནས་བརྒྱ་ཆ་ཡི། ཕྲིན་ལས་སྒྲུབ་པའི་ཁས་བླངས་སྐབས་སྐབས་སུ། སྤོས་དཀར་དྲི་ཚོན་འོང་ལ་སོང་བ་དེ་ཟེར་བ་བཞིན། བོད་བསམ་ཡས་མཇལ་བར་བྱོནམ་ད་རྒྱལ་པོ་པད་དཀར་གྱིས་གུས་བཏུད་ཞུ་སྟེ་སྦེ་ལུང་བསྟན་ལེ་ཤ་ཅིག་གནངམ་མ་ཚད་གང་བཅོལ་གྱི་ཕྲིན་ལས་སྤྱི་དང་ལྷག་པར་གསོལ་ཇ་གི་མཐུན་རྐྱེན་སྒྲུབ་པའི་གི་ཁས་བླངས་ཞུཝ་ལས་འཕྲལ་འཕྲལ་སྦེ་ར་བཀའ་སྒྲུབ་པར་འོང་བའི་རྟགས་ལུ་སྤོས་དཀར་གྱི་དྲི་བྱུང་དོ་ཡོད་པའི་ལོ་རྒྱུས་ཡོད། ཞབས་དྲུང་རིན་པོ་ཆེ་གིས་ཡང་རྟེན་འབྲེལ་གྱི་ཆེ་བ་ལུ་དགོངས་ཏེ་སྦེ་རྒྱལ་པོ་པད་དཀར་ལུ་བྱ་ནག་རྩེ་ཡི་བསང་མཆོད་འདི་ཚུ་སྔོན་གྱི་དུས་ལས་མཛད་སྲོལ་ཡོདཔ་ཨིན་ཟེར། དེ་འབད་ནི་དེ་གིས་ང་བཅས་ར་གི་ཞབས་དྲུང་རིན་པོ་ཆེ་གི་ཡང་སྲིད་རིམ་བྱོན་འདི་ཚུ་གི་གདན་ས་རྟ་ལོག་ལུ་ཆོས་སྐྱོང་རྒྱལ་པོ་ཆེན་པོའི་གི་མགོན་ཁང་བཙུགས་ཏེ་སྦེ་མཛད་གནང་མི་དེ་ཞབས་དྲུང་རིན་པོ་ཆེ་སྐུ་ངོ་བཞུགས་པའི་སྒང་ལས་ཆོས་སྐྱོང་རྒྱལ་པོ་འདི་གིས་མི་དང་མི་བཞིན་དུ་གང་བཅོལ་གྱི་ཕྲིན་ལས་སྒྲུབ་པ་ལས་བརྟེན་ཏེ་ཨིན་པས། དེ་ལས་བྱང་རྭ་སྒྲེང་ལས་སྦེ་ལོག་སྟེ་འབྲུག་བྱང་ཆུབ་གླིང་ལུ་ཕེབས། དེའི་སྐབས་སུ་ལུ་ས་གནས་ག་ཏེ་བྱོན་ཏེ་འབད་ས་ཅི་རུང་དངོས་ཅན་མི་དང་དངོས་མེད་མི་མ་ཡིན་འདི་ཚུ་གིས་དད་པའི་སྒོ་ལས་སྦེ་བསུ་བ་ཕུལ་ནི། གུས་བཏུད་ཞུ་ནི། དེ་ཚུ་ག་ར་ལུ་གང་ལ་གང་འདོད་ཀྱི་བསམ་པའི་རེ་བ་སྐོང་ནི་གི་ཆོས་ཀྱི་སྦྱིན་པ་འདི་ཚུ་ཡང་གནང་། ཞབས་དྲུང་རིན་པོ་ཆེ་མཇལ་བ་ཙམ་ཅིག་གིས་ངན་སོང་གི་སྐྱེ་སྒོ་ཆོད་ནི། ཐར་པའི་ས་བོན་རྒྱུད་ལུ་ཐེབས་པ་ལ་སོགས་པ་འབྲེལ་ཚད་དོན་ལྡན་གྱི་འགྲོ་དོན་མང་རབས་ཅིག་མཛད་གནང་ནུག། དུས་སྐབས་དེ་ཙམ་ཅིག་ལས་ར་གདན་ས་ར་ལུང་ཅོག་གྲ་ཟེར་ས་ཡི་ལུ་བན་ཆེན་གྱི་གྲྭ་སྡེ་ཅིག་གསར་བཙུགས་གནང་སྟེ་སྦེ་དགོན་དབུས་ས་པ་བསྟན་འཛིན་འབྲུག་རྒྱལ་འདི་དེ་ནང་གི་དབུ་མཛད་སྦེ་བསྐོ་བཞག་གནང་སྟེ་དབུ་མཛད་བསྟན་འཛིན་འབྲུག་རྒྱལ་ཟེར་གྲགས་ཅི། དེའི་སྐབས་སུ་ཅོག་གྲ་གི་དོན་ལུ་བཅའ་ཡིག་ཅིག་མཛད་གནང་ནུག། ཞབས་དྲུང་རིན་པོ་ཆེ་འདི་དགུང་ལོ་13་བཞེས་པའི་གི་སྤྱི་ལོ་1606་མེ་སྟག་གི་ལོ་ལུ་དཔལ་ལྡན་འབྲུག་པ་གོང་མ་རིམ་བྱོན་གྱི་གདན་ས་ར་ལུང་ལུ་སྦེ་བཀའ་བརྒྱུད་བསྟན་པའི་བདག་པོའི་གསེར་ཁྲི་བཟུང་མི་རྗེ་མི་ཕམ་ཆོས་ཀྱི་རྒྱལ་པོ་གི་ཁྲི་འདོན་མངའ་གསོལ་ཞུ་ནི་གི་ཐུགས་བཞེད་གནང་ཞིནམ་ལས་བཅའ་སྒྲིག་འདི་ཚུ་མ་བཏུབ་བཏུབ་སྦེ་རྐྱབ་ཁྱབ་བསྒྲགས་གནང་ཞིནམ་ན་འབྲུག་པ་བཀའ་བརྒྱུད་ཀྱི་དགེ་འདུན་བླ་སློབ་སྤྲུལ་སྐུ་དགེ་འདུན་གྱི་སྡེ་སྦྱིན་བདག་ཚུ་དང་བོད་ཀྱི་ཆོས་ལུགས་སོ་སོ་གི་བླ་ཆེན་ཡུལ་སྡེ་སོ་སོ་གི་སྡེ་དཔོན་བློན་འཁོར་ཚུ་ག་ར་འདུས་པའི་སྦུག་ལུ་སྦེ་ཆིབས་གྲལ་གྱི་བཀོད་པ་རྒྱ་ཆེན་པོ་དང་བཅས་ཏེ་སྦེ་བསུ་བ་སེར་སྦྲེང་གི་སྒོ་ལས་གདན་ས་ར་ལུང་མི་འཇིགས་གདོང་ལྔས་བཏེགས་པའི་སེང་གེ་གི་ཁྲི་ལུ་གདན་འདྲེན་ཞུ་སྟེ་རྗེ་མི་ཕམ་ཆོས་ཀྱི་རྒྱལ་པོ་གིས་རྡོ་རྗེ་འཆང་གི་ཕྱག་མཚན་ཕྱག་ལུ་ཕུལ་ཏེ་སྦེ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་སྦེ་རྟེན་འབྲེལ་རྒྱས་ཤིང་རྒྱས་པའི་ཁྲི་འདོན་མངའ་གསོལ་ཞུ་ནུག། དེ་ཡང་འཁྲུངས་རབས་གསོལ་འདེབས་ནང་ལས་མཁྱེན་བརྩེ་ནུས་པའི་གཟི་འོད་རྟག་འབར་ཞིང་། སྐལ་བཟང་འདོད་དགུའི་རེ་བ་སྐོང་མཛད་པའི། གྲུབ་ལུགས་ཆོས་ཀྱི་རྒྱལ་མཚན་སྒྲེང་བའི་རྩེར། ཞབས་ཟུང་ནོར་བུར་འགོད་ལ་གསོལ་བ་འདེབས། ཆེ་དགུའི་ཟུར་ཕུད་རྩེར་གནས་རིན་ཆེན་མ། ཞབས་ཟུང་བདེ་བའི་ཁྲི་འཕང་ལ་བྲིས་ཏེ། ལྷར་བཅས་འཇིག་རྟེན་ཡོངས་ཀྱི་སྐྱེ་དགུའི་ནོར། མཆོད་པའི་ཡོན་དུ་བསྟར་ལ་གསོལ་བ་འདེབས། དེའི་སྐབས་སུ་ཁྲི་དར་ཞབས་བརྟན་གསོལ་འདེབས་ཀྱི་རིམ་པ་ཡང་དང་པ་ར་ས་ཆེན་བསོད་ནམས་དབང་པོ་གིས་འཇིག་རྟེན་དབང་ཕྱུག་ཐུགས་རྗེའི་ཟློས་གར་ལས། གདུང་དང་ན་བཟའི་མཚན་ཅན་སྤྲུལ་པའི་སྐུ། ངག་དབང་རྣམས་ཀྱི་མི་འཇིགས་སེང་གེའི་ཁྲིར། ཇི་སྲིད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག་ཟེར་བའི་གི་བརྟན་བཞུགས། རྒྱལ་སྲས་ངག་གི་དབང་ཕྱུག་གཞོན་ནུ་ཀུན་དགའ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ། བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་ཟེར་ཆེ་བསྟོད་ཀྱི་ཡི་གུ་དང་བཅས་པའི་གི་ལེགས་དར་ཕུལ་གནང་། དེ་ལས་ཡབ་མེས་མི་ཕམ་ཆོས་ཀྱི་རྒྱལ་པོ་དང་མི་ཕམ་བསྟན་པའི་ཉི་མ་གཉིས་ཀྱིས་སྦེ་ཞབས་བརྟན་གྱི་ཚིགས་སུ་བཅད་པ་ཡང་། འཇིག་རྟེན་དབང་ཕྱུག་ཐུགས་རྗེའི་རླབས་ཕྲེང་གཡོས། རྒྱལ་ཀུན་མཁྱེན་བརྩེ་འདབ་སྟོང་རྒྱས་པ་ལ། ཕན་བདེའི་དྲི་བསུང་ཅི་ཡང་སྤྲོ་ཡི་གཉེན། ངག་དབང་རྣམ་རྒྱལ་ཞབས་ལ་གསོལ་བ་འདེབས། མཁྱེན་པས་མ་རིག་མུན་པའི་ཚོགས་འཇོམས་ཤིང་། བརྩེ་བས་གཞན་དོན་ཡལ་བར་མི་འདོར་བ། ནུས་པས་བདུད་དཔུང་འཇོམས་མཛད་ལྷ་ཡི་ལྷ། ངག་དབང་རྣམ་རྒྱལ་ཞབས་ལ་གསོལ་བ་འདེབས། ཁམས་གསུམ་སེམས་ཅན་འཁོར་བ་ལས་སྒྲོལ་ཕྱིར། འཆི་མེད་རྡོ་རྗེའི་སྐུ་མཆོག་རབ་བརྙེས་ནས། ཕྲིན་ལས་རྣམ་བཞིས་འགྲོ་ཡི་དོན་མཛད་པའི། ཇི་སྲིད་འཚོ་ཞིང་གཞེས་པར་གྱུར་ཅིག་གུ་ཟེར་ཕུལ་གནང་ནུག། ཡོངས་འཛིན་ལྷ་དབང་བློ་གྲོས་ཀྱིས། རྒྱལ་དང་རྒྱལ་སྲས་བརྩེ་བས་གཅེས་སུ་འཛིན། ཞི་ཁྲོ་རབ་འབྱམས་བྱིན་རླབས་ཐུགས་མཚོར་འཁྱིལ། ཕྲིན་ལས་རྣམ་བཞིས་འགྲོ་ཀུན་སྨིན་མཛད་པའི། མཛད་མཚོ་མུ་མཐའ་མེད་པར་བཞུགས་སུ་གསོལ་ཟེར་བའི་ཞབས་བརྟན། སྟག་རྩེ་པ་པད་དཀར་དབང་པོས། རྒྱལ་བ་ཀུན་གྱི་ཐུགས་རྗེ་གཅིག་བསྡུས་པ། བསྟན་པའི་མངའ་བདག་ངག་དབང་ཆོས་ཀྱི་རྗེ། མི་འགྱུར་སེང་གེའི་ཁྲི་ལ་རྟག་བཞུགས་ནས། བསྐལ་བརྒྱར་ཆོས་ཀྱི་དགའ་སྟོན་སྩལ་དུ་གསོལ་ཟེར་བའི་སྐུར་བསྟོད་བརྟན་བཞུགས་ཞབས་བརྟན་ཚུ་ཕུལ་གནང་ཡི། དེ་བཟུམ་སྦེ་བོད་ཀྱི་སྡེ་དཔོན་ཆེན་པོ་སྣེ་གདོང་རྩེ་པ་གོང་དཀར་པ་སྐྱིད་ཤོད་པ་འཕྱོངས་རྒྱས་པ་བྱ་བ་ཡར་འབྲོག་པ་རྒྱལ་མཚན་རྩེ་ཆེན་པ་ཚུ་དང་ཉང་དང་རུ་དང་དབུས་དང་ལྷོ་བྲག་གི་དཔོན་རིགས་མི་སེར་དད་པ་ཅན་ཚུ་ག་ར་གིས་ཁྲི་དར་ཕུལ་ཡི། དེ་བཟུམ་སྦེ་ཆོས་སྡེ་ཆེན་པོ་གཙང་གི་དཔལ་འཁོར་བདེ་ཆེན་ཐུབ་བསྟན་རབ་རྒྱས་གླིང་ཤེས་རིག་སྤོས་ཀྱི་ཁང་པ་ཉེ་བའི་གསེར་མདོག་ཅན་འབྲེལ་བའི་སྐྱེད་མོས་ཚལ་ངོར་ཐུབ་བསྟན་ དབུས་ཀྱི་གོང་དཀར་རྡོ་རྗེ་གདན་གསང་ནེའུ་ཐོག་སྟེང་འབྲི་སྟག་གི་དགོན་སྡེ། གཞན་ཡང་ཕྱོགས་མེད་ཀྱི་མཁན་སློབ་དགེ་བའི་བཤེས་གཉེན་ཚུ་གིས་ཁྲི་དར་ཕུལ་གནང་ཡི། དེ་མ་ཚད་ལ་དྭགས་དང་ཟངས་དཀར་གར་ཞ་བྱར་མདའ་ཀོང་གསུམ་ཡུལ་སྤ་གྲོ་དང་བུམ་ཐང་ལ་སོགས་པའི་ཡུལ་ལྷོ་ཕྱོགས་ཀྱི་རྒྱུད་ཀྱི་བླ་མ་དབུ་ཆེན་ཕར་འགྱོ་འབྲུག་སྒོམ་ཞིག་པའི་གི་ཡང་སྲིད་མི་ཕམ་ཚེ་དབང་བསྟན་འཛིན་ཟེར། ད་ཁ་ཙ་ཁ་ཉིནམ་ཡར་གོང་ལས་ངག་དབང་བསྟན་འཛིན་དང་ཚེ་དབང་བསྟན་འཛིན་གཉིས་གོང་འོག་ཨ་ཙི་འཛོལ་སོ་འདུག། ཆོས་རྗེ་འབྲུག་པ་ཀུན་ལེགས་ཀྱི་སྲས་འདི་ངག་དབང་བསྟན་འཛིན་ཨིན་པས། ངག་དབང་བསྟན་འཛིན་གྱི་སྲས་འདི་ཆོས་རྗེ་མི་ཕམ་ཚེ་དབང་བསྟན་འཛིན། ཚེ་དབང་བསྟན་འཛིན་གྱི་སྲས་འདི་རྒྱལ་སྲས་བསྟན་འཛིན་རབ་རྒྱས་སྦེ་བཞག་ནི། ད་ཨ་ནི་རྒྱལ་སྲས་བསྟན་འཛིན་རབ་རྒྱས་ཀྱི་ཡབ་མི་ཕམ་ཚེ་དབང་བསྟན་འཛིན་གྱིས་ཏེ་ཞབས་དྲུང་རིན་པོ་ཆེ་ཁྲི་འདོན་མངའ་གསོལ་ཞུ་བའི་སྐབས་སུ་ལུ་ཁྲི་དར་ཕུལ་བར་བཅར་ཡི། དེ་བཟུམ་སྦེ་གྲུབ་ཐོབ་གཏེར་ཁུང་པའི་བརྒྱུད་འཛིན་འོབས་མཚོ་བླམ། འབྲུག་སྒོམ་ཞིག་པའི་གི་སྲས་བརྒྱུད་ཧོང་རལ་དྲུང་དྲུང་བརྒྱུད་འཛིན་ལ་སོགས་པའི་གྲྭ་རིགས་སྦྱིན་བདག་ཚུ་གིས་འབུལ་བ་རྒྱ་ཆེར་ཕུལ་ཏེ་སྦེ་གདན་ས་ར་ལུང་གི་གདན་རབས་བཀའ་བརྒྱུད་གསེར་རིའི་ཕྲེང་བའི་གི་གཙོ་བོ་བཀྲ་ཤིས་མངའ་གསོལ་ཞུ་བའི་གི་སྐབས་སུ་ལུ་ཁྲི་དར་ཕུལ་བར་བཅར་སོ་ཅི་ཟེར།